ཚང་མ་ལོ་བཀྲ་ཤིས་བདེ་ལེགས། ཚང་མ་ལོ་བདེ་མོ་ཡིན་ཤག་ར། ཨ་ནི་དེ་རིང་ཚང་མ་ལོ་འདུག་སེ་ནི་མཁྱེན་གསལ་རེད། ད་ང་ཨ་ནི་ང་ཚོ་ག་ཅིག་གི་ད་རྒྱལ་ས་ཨ་ནི་ཨམ་སི་ཊར་ཌམ་ནང་ལོགས་ལ་ང་འདུག་སེ་འཆམ་འཆམ་སླེབས་ཡོད། ད་ནམ་རྒྱུན་ཡིན་ན་ཉི་མ་མང་པོ་ཅིག་འདུག་སེ་སླེབས་ར་མ་ཟེར་ཡ། ག་ཅི་ན་ནོ་ཚོ་དེ་ལ་ལོག་ཌའུན་ར། ཚང་མ་སྒོ་རྒྱག་ཡིན་ཙང་ཨ་ནི་འོན་ཏེ་གི། ད་ནི་ནོ་ཚོ་ད་དེ་རིང་ལ་ན་བདུན་ཕྲག་གཅིག་སྔོན་ནས་ནི་འདུག་སེ་ཁ་ཕྱེ་རེད། ཨ་ནི་འོན་ཏེ་གི་དེ་རིང་ཕྱི་ལོགས་ལ་ད་འཆམ་འཆམ་སླེབས་དགོས་བསམ་ས། རོགས་པ་མཉམ་དུ། ཨ་ནི་དེའི་ཐོག་ལ་ཨ་ནི་བརྙན་ཐུང་ཆུང་ཆུང་ཅིག་བཟོས་ནས་ཁྱེད་ཚོ་ལ་ཨ་ནི་འདུག་སེ་སྟོན་དགོས་བསམ། ཨ་ནི་ད་དེ་རིང་བརྙན་ཐུང་ཆུང་ཆུང་བཟོས་ཏེ་ཨ་ནི་ད་རོགས་པ་མཉམ་དུ་འཆམ་འཆམ་འགྲོ་འགྲོ། ཨ་ནི་འདི་ག་ལ་ད་རྒྱུན་རིང་པོ་ཅིག་ལ་ཚོང་ཁང་ཁ་ཕྱེ་ར། ཨ་ནི་གོང་མང་པོ་བཅག་ཡོད་རེད། ཨ་ནི་ཚོང་ཁང་ནང་ལ་དེ་ཚོ་ད་ཉོ་སྙིང་བྲོ་ན་ཉོས་བྱས། དེ་བཞིན་ལྟ་ག་རོགས་འགྲོ་དགོས་བསམ་སོང་གྲོགས་མོ་མཉམ་དུ། ཨ་ནི་འོ་འདི་ཐོག་ལ་བརྙན་ཐུང་ཆུང་ཆུང་བཟོས་ཡིན། ཚང་མ་ལོ་མཉེས་པོ་གནང་བའི་རེ་བ་ཡོད། ད་འདི་ནི་མ་ང་མང་པོ་སླེབས་ཚར་ཡིན་པ། ཁྱེད་ཚང་མ་ཡི་མཁྱེན་གསལ་རེད་ཡ། ཨ་ནི་འདི་རྒྱབ་ལ་ཡ་འདི་གསར་པ་བཟོས་ཡིན་ཟེར་ད་འདི། ཨ་ནི་ད་ངའི་གྲོགས་མོ་ཕའི་རྒྱལ་ས་དཀྱིལ་མ་ལ་སྒུག་བསྡད་ཡོད་ལ་སོ། ཨ་ནི་འོ་འདི་གི་དང་ཕར་བྱས་ཡིན། ད་ལྟ་ང་རྒྱལ་ས་དཀྱིལ་མ་རུ་སླེབས་འགྲོ་ཡ། དེ་རོགས་པ་ཕར་ལ་སྒུག་བསྡད་ཡོད་རེད་ཡ། དེ་རིང་གནམ་གཤིས་ཡག་པོ་འདུག་གྲང་མོ་ཞེ་དྲག་མི་འདུག་ད་རྒྱལ་ས་དཀྱིལ་མ་སླེབས་སོང་། ད་ལྟ་ཧ་མ་སི་མོ་ག་བསྡད་ན། ཧའི། བུ་མོ་ཁྱེད་ནི་ང་ལ་དགོས་པའི་ལྷ་མོ། བསམ་བློ་འདི་ནང་ལ་ཉིན་ཟླ་ཁྱེད་ཀྱི་ཤེས་རེད། ཨེ་བུ་མོ། ཨེ་བུ་མོ། ད་ཚོང་ཁང་ག་ཚོད་སླེབས་རེད། ད་ད་ལྟ་ང་ཚོ་ཚོང་ཁང་ལ་ད་འདོད་བསྡད་བསྡད་ཡོད། ཨ་ནི་རོགས་པ་དེ་འགྲོ་སོང་རེད། པེ་ཤ་རྒྱག་འགྲོ་སོང་ང་ད་སྒུག་བསྡད་ཡོད་ར། མང་ཐལ་ལྟ་ཡིན། ཚང་མ་ཁ་ཤས་ཤོང་འདུག་ཁ་ཤས་ཤོང་མི་འདུག་ར། ཨ་ནི་འོ་འདི་གའི་མང་ཆེ་ཕར་བཞག་ཡིན་པ། ཨ་ནི་རོགས་པ་གཅིག་ཉོས་ཤག་ཨ་ནི་མོ་འདི་ཅི། མོ་ནི་ཨ་མོ་སྒུག་བསྡད་ཡོད། ད་ལྟ་ང་གཉིས་རྒྱལ་ས་དཀྱིལ་མ་ལ་ཡོད། ད་ང་གཉིས་ཨ་ནི་ཏིས་བྱས་ནས་ཕར་བྱས། ཕ་ནི་ཕར་ད་འདི་ཚོང་ཁང་ཡོད་རེད། ད་ནི་ཕ་ཏིས་ཚང་མ་ལྟ་ཚན་པ། མི་དཔེ་མང་པོ་འདུག་ནི་ཕར་འདུག་དེ་ལ་ཕ་གི་ནི་ཕར་འདུག་ད་ད་ང་གཉིས་ཚོང་ཁང་ཕ་ཏིས་ལྟ་ཡིན་པ། ཨ་ནི་ཅ་ལག་ཡག་པོ་དཔེ་འདི་འདུག་ཚང་མ་ཡ། གོང་ཡག་པོ་དཔེ་བཅག་འདུག་ཨ་ནི་ག་རེ། ཨམ་སི་ཊར་ཌམ་ལ་བཞུགས་ཡིན་པའི་ན་གཞོན་དེ་ཚོ་དང་། ཨ་ནི་ད་སུ་འདྲ་ཡིན་ནའི་ད་དེ་ལ་ཕེབས་ན་ཡག་པོ་འདུག་ཅ་ལག་ཚང་མ་གོང་ཡག་པོ་བཅག་ཤག་ཨ་ནི་ཨམ་སི་ཊར་ཌམ་ལ་ཅིག་གི་ཁྱིམ་མཚེས་དེ་ཚོ་ཡིན་ནའི་ཕེབས་ན་ཡག་པོ་འདུག་གོང་དཔེ་ཡག་པོ་བཅག་འདུག་ད་ང་གཉིས་ནི་ཕར་འགྲོ། ཨ་ནི་ཅིག་ཟ་ཡིན། ཨོ། ཕྱེད་ཀ་ཕྱེད་ཀ་ཡིན། ད་ང་ཚོ་ད་ཁ་ལག་ཟ་འགྲོ་ཡ་ཡིན། ག་ཅི་ན་ན་ཆུ་ཚོད་5་པ་ཟིན་ཕྱིར་5་པ་ལ་སྒོ་རྒྱག་དགོས་རེད། ཚོང་ཁང་ཚང་མ་ནང་འདི་གས། ད་ཅ་ལག་ཁ་ཤས་ཁ་ཤས་རོ་ཉོས་ཡོད། ཨ་ནི་ད་ང་ཚོ་ཁ་ལག་ཟ་འགྲོ་ཡ་ཡིན། ད་ལྟ་ཁ་ལག་ཟ་ས་ག་པར་རེད། ག་འདི་ན། ད་ང་ནི་ཁ་ལག་སྒུག་བསྡད་ཡོད། ད་ལྟ་སླེབས་མི་འདུག Sweet lassi, mango lassi, raita, chutney, here samosa, chicken curry, chicken biryani, no rice, roti, and one naan. Thank you, uncle ji. Okay. ད་ང་ཚོ་ཁ་ལག་ཉོས་ནས་སླེབས་ཚར་ཡིན་པ། སྟོན་གོ་ཁ་ལག་ཡ་མེད། ཁ་ལག་འདི་ཅི་ཀེན་བི་རི་ཡ་ནི། ཨ་ནི་རོ་ཊི། ཅི་ཀེན་ཀ་རི། ཨ་ནི་སམ་མོ་ས། སམ་མོ་ས་ཞིམ་པོ་འདུག་སམ་མོ་ས་ནི་ལོ། ང་ཚོ་མཉམ་དུ་ལ་སི་ང་ཡི་དེ་ར། ལ་སི་ག་བླུགས་ཟེར་བ་ཡིན་ད། རྒྱ་དངོས་གནས་རུ་བླུགས། ད་ང་ཚོ་ཟ་ཚར་ཡིན་ཡ། ནི་མོ་ལ་ཁ་ལག་མང་དུ་ཟ། ད་ནང་དུ་ཞིག་སྟེ་ག་ལེ་ག་ལེ་ནང་ལོག་འགྲོ་ཡིན། དེ་རིང་ཉིན་ད་ཞོགས་ཀས་ནས་ད་ལྟ་བར་ཚོང་ཁང་ལ་སྐོར་ར་རྒྱག་ཡིན། དེ་ཅ་ལག་དེ་ཤ་ཡ། ཨ་ནི་མོ་རང་ཅ་ལག་ཞིག་ཉོས་རེད་དེ། ཨ་ནི་ད་ལྟ་ནང་འགྲོ་ཡིན། དེ་རིང་སྐྱིད་པོ་བྱུང་སོང་ང་ཚོ། འདི་ད་ལྟ་མེ་འཁོར་སྒུག་ས་ཡ་ཕར་ལ་འདི་འགྲོ་ཡིན། ཨ་ནི་ཅ་ལག་ནང་ལ་ག་ལོ་ཉོས་ཁ་ཤས་ངའི་གོ་ལོ། ཨ་ནི་དེ་ཚོ་ངའི་ཨ་ནི་འདི་ནང་ཅ་ལག་འདྲ་ཉོས་ཡོད། ཨ་ནི་ངས་དེ་ཚོ་ཨ་ནི་ག་རེ་ཉོས་ཡོད་པས་ད་དེ་ཚང་མ་ཨ་ནི་རྗེས་མ་གི་བརྙན་ཐུང་འདི་ལ་ག་རེ་འདུག་སེ་སྟོན་གྱི་ཡིན། ཨ་ནི་ཚང་མ་ལོ་ནི་འདུག་སེ་ནི་མུ་མཐུད་ནས་ལྟ་རོགས་གནང་། ད་ནང་སྔོན་པོ་ཤག་ད་ང་གཉིས་སོ་སོ་སོ་ག་ཅིག་མེ་འཁོར་སྒུག་བསྡད་ཡོད། ང་ཅིག་སྐར་མ་7་འདུག་མོ་ལ་སྐར་མ་8་འདུག་ཨ་ནི་ད་ལྟ་དེ་ལ་སྒུག་བསྡད་ཡོད། ཨ་ནི་ང་ཚོ་གཉིས་མོ་ཕར་ལ་ཕ་གིའི་ནང་འཛུལ་འགྲོ་རེད། ང་ཨ་ནི་ཕ་གིའི་ནང་འཛུལ་འགྲོ་ལམ་ཁ་ལོགས་ཀ་རེད། ད་ལྟ་ང་ཚོ་ཅིག་མེ་འཁོར་སྒུག་བསྡད་ཡོད། ཨ་ནི་ག་རེ་ད་དེ་རིང་ང་ཅིག་བརྙན་ཐུང་འདི་དེ་འདྲ་འགྲོ་ཅིག་ཡིན་ར། ཚང་མ་དེ་རིང་ཚོང་ཁང་ལ་འགྲོ་ཡིན། ཚོང་ཁང་ག་ཅིག་ནང་ཅ་ལག་ག་རེ་ག་རེ་ཉོས་ཡིན་པས་དང་། ཨ་ནི་ག་རེ་ད་ག་འདྲས་འཁྱམས་ཡིན་པས་དེ་རིང་ཉིན་མོ་བརྙན་ཐུང་འདི་ཨེ་འདྲ་འགྲོ་ཅིག་ཡིན། ཨ་ནི་ཚང་མ་ལོ་སྙིང་པོ་གནང་བས་ད། ཨ་ནི་དེ་རིང་ཅ་ལག་ཉོས་ཡོད་ར། ང་ཚོ་ཨ་ནི་མོ་རང་གིས་ཉོས་རེད། ང་ཉོས་རེད། ངས་ཤི་ང་རང་ད་ཧ་གོ་ཡོད་ད། ཡིན་ནའི་ཁྱེད་ཚོ་གིས་ད་ཧ་གོ་རྒྱུ་མ་རེད་ཡ། ག་རེ་ག་རེ་ཉོས་ཡོད་མེད། ཨ་ནི་ངས་འོ་འདི་ཅ་ལག་འདི་རྗེས་མ་ཁ་ཅིག་གི་ཨ་ནི་རྗེས་མ་བརྙན་ཐུང་འདི་ལ་འདུག་སེ་སྟོན་གྱི་ཡིན། ཨ་ནི་ཚང་མ་ལོ་ཨ་ནི་གྲ་མ་མ་བརྗེད་པ་བྱས་འོ་འདི་ལ་གཟིགས་རོགས་གནང་། ཨ་ནི་ཚང་མ་ལོ་ཐུགས་རྗེ་གནང་གོ། ང་ཚོ་ཡང་རྗེས་མ་བརྙན་ཐུང་འདི་ལ་མཇལ་ཡོང་། ཨ་ནི་ཅིག་ལ་ཡོད་ད་གི། ད་མོ་ཨེ་འདྲ་བྱས་ན་ད་ཧ་ལོ་ན་ཚང་མ་ལོ་ནི་འཕྲོད་བསྟེན་ཡག་པོ་ཞིག་བསྡད་ལ་རེད་ཡ། ཨ་ནི་ཡ་མ་རུ་འདི་གཟབ་གཟབ་བྱེད་ལ། ཅིག་ལ་ཡོད་བའི་ལ། ད་རོགས་པ་འགྲོ་སོང་། ཨ་ནི་ང་ཡང་ནང་ལ་འགྲོ་ཡིན། ཚང་མ་ལོ་ཡག་པོ་ཞིག་བསྡད།